ད་ང་ཚོ་ཁ་སང་གི་བློ་ཚང་དེ་ས་བཅད་གཉིས་པ་རེད་འདུག་བ། ས་བཅད་གཉིས་པ་རང་གི་གྲུབ་མཐའ་ལ་འགལ་བ་སྤངས་པ། འོ་དེ་རྩོད་པ་སླེབས་ཡོང་དུས་སྐབས་ལ་ཡ་གལ་ཏེ་བྱང་ས་དང་མདོ་བ་ལས་གཞན་དབང་དོན་དམ་པར་ཡོད་པར་གསུངས་པ་ལྟར་ཡིན་ན། ད་འདིའི་གོང་ལ་ཡ་བྱང་ས་དང་མདོ་བའི་སྐབས་ལ་ཡ་གཞན་དབང་དོན་དམ་པར་ཡོད་པར་གསུངས་ཡོད་རེད། ད་དེ་ལ་ཡ་རྩོད་པ་དེ་བརྒྱབ་ཡོང་གི་རེད། ད་ལྟ་འདིའི་སྐབས་ཐོག་གི་རྩོད་པ་འགོད་པ་པོ་ཕྱོགས་སྔ་དེ། འགྲེལ་པ་ཁ་ཤས་ཀྱི་ནང་ལོགས་ལ་ཡ་དོགས་པ་ཁུངས་ལུང་མ་གཏོགས་ཨ་ནི་རྒོལ་བ་དངོས་སུ་བྱུང་ཡོད་མ་རེད་ཟེར་དེ་འདྲ་ཡོང་གི་འདུག་བ། ཡང་འགྲེལ་པ་ཁ་ཤས་ཀྱི་ནང་ལོགས་ལ་ཡ་འདི་ཡི་རྩོད་པ་འགོད་པ་པོ་དེ་སྟག་འཚེར་ལོ་ཙཱ་བ། འོ་དེ་འདྲ་ཅིག་ཡང་བཞག་འདུག་བ། བྱས་ན་ད་འདི་གི་ད་ལྟ་རྩོད་པ་རྩོད་མཁན་དེ་གིས་ག་རེ་ཁྱབ་པ་མ་ཤེས་པ་རེད་ཟེར་ན། རྩོད་པ་འགོད་པ་པོ་དེ་གིས་དོན་དམ་པར་ཡོད་པ་དང་དོན་དམ་བདེན་པ་གཉིས། ད་གང་ལྟར་ཀྱང་དོན་དམ་པར་ཡོད་པ་དང་དོན་དམ་པ་གཉིས་སོ་སོར་མ་ཕྱེ་བར་གཅིག་ཏུ་བསྲེ་བའི་སྒོ་ནས་ད་རྩོད་པ་དེ་རྒྱག་གི་ཡོད་རེད་བ། དེ་ནས་རྩོད་པ་དེ་ལ་ཡང་འགལ་བའི་རྩོད་པ་དེ་ལ་རྩོད་པ་མི་འདྲ་བ་བཞི་ལབ་ཤེས་ན་འགྲིག་གི་འདུག་རྩོད་པ་མི་འདྲ་བ་བཞི་ག་རེ། དང་པོ་དེ་ལ་ཡང་མདོ་སྡེ་དགོངས་འགྲེལ་དང་འགལ་བའི་རྩོད་པ་དེ་རེད་འདུག་བ། དེ་མདོ་སྡེ་དགོངས་འགྲེལ་གྱི་ནང་ད་ལྟ་སྙིང་བསྡུས་ཀྱིས་ཤོད་པ་ཡིན་ན། མདོ་སྡེ་དགོངས་འགྲེལ་གྱི་ནང་ལོགས་ལ་ཡང་འདུས་བྱས་ཡིན་ན་དོན་དམ་པ་མ་ཡིན་པ་མི་འགྱུར་རོ་ཟེར་ན། བྱས་ན་འདུས་བྱས་ཡིན་ན་དོན་དམ་པ་མ་ཡིན་དགོས་པར་གསུངས་བཞག་བྱས་ཙང་འདིའི་གོང་ལ་ཡང་བྱང་ས་དང་མདོ་བའི་སྐབས་ལ་ཡང་ཨ་ནི་སེམས་ཙམ་པ་རང་གཞུང་ནང་ལོགས་ལ་ཡང་ནི་གཞན་དབང་དོན་དམ་པ་ཡོད་པར་གསུངས་དེ་དང་འགལ་འགྲོ་གི་འདུག་གསུང་གི་ཡོད་རེད་བ། རྩོད་པ་འགལ་བའི་རྩོད་པ་གཉིས་པ་དེ་ལ་ཡང་དབུས་མཐའ་རྩ་འགྲེལ་དང་འགལ་བ་ཟེར། ད་དབུས་མཐའ་རྩ་འགྲེལ་དང་འགལ་བ་ཟེར་དུས་དབུས་མཐའ་ནང་ལོགས་ལ་ཡང་དམ་པའི་དོན་ནི་གཅིག་པུ་ཟེར་དུས་སྐབས་ལ་ཡང་བྱས་ཙང་དོན་དམ་བདེན་པ་དེ་མཚན་ཉིད་གསུམ་ནང་ལོགས་ལ་ཡང་ཡོངས་གྲུབ་གཅིག་པུ་མ་གཏོགས་འཇོག་གི་མ་རེད་གསུངས་པ་རེད་བ། དེ་ག་ནང་བཞིན་དབུས་མཐའ་གི་འགྲེལ་པ་དབྱིག་གཉེན་གྱི་འགྲེལ་པ་གཉིས་ཀ་གི་ནང་ལོགས་ལ་ཡང་བྱས་ཙང་དེ་དང་འགལ་བ། དེ་ག་ནང་བཞིན་མདོ་སྡེ་རྒྱན། མདོ་སྡེ་རྒྱན་རྩ་འགྲེལ་དང་འགལ་བ། ད་མདོ་སྡེ་རྒྱན་ནང་ལོགས་ལ་ཡང་མདོ་སྡེ་རྒྱན་ད་ལྟ་ལེའུ་21་གི་ནང་ལ་ལེའུ་བདུན་པ་དེ་ཁོ་ན་ཉིད་ཀྱི་ལེའུ་དེ་རེད་བ། ཡོད་མིན་མེད་མིན་དེ་བཞིན་མིན་གཞན་མིན། སྐྱེ་དང་འཇིག་མེད་འཕེལ་བ་འབྲི་བར་མི་འགྱུར་ཏེ། འཕེལ་བ་མེད་ཅིང་རྣམ་པར་དག་པ་མེད། རྣམ་པར་དག་གྱུར་དེ་ནི་དོན་དམ་མཚན་གསུངས་དུས་སྐབས་ལ་ཡང་བྱས་ཙང་སྐྱེ་འཇིག་མེད་པ་གསུངས་དུས་སྐབས་ལ་ཡང་བྱས་ཙང་དོན་དམ་མདོ་སྡེ་རྒྱན་གྱི་ནང་དོན་དམ་བདེན་པ་ལ་ཡང་སྐྱེ་འཇིག་མེད་པ་གསུངས་བཞག་བྱས་ཙང་སྐྱེ་འཇིག་མེད་པ་གསུངས་པ་ཡིན་ན་དེ་ནི་གཞན་དབང་དོན་དམ་དུ་ཡོད་པ་འཐད་ཀྱི་མི་འདུག་ཨ་ཟེར་དེ་རྩོད་པ་དེ་ཡོང་གི་རེད་བ། དེ་ག་ནང་བཞིན་མདོ་སྡེ་རྒྱན་གྱི་འགྲེལ་པ་དབྱིག་གཉེན་གྱི་འགྲེལ་པ་ནང་ལོགས་ལ་བྱས་པ་ཡིན་ན་ཡང་། ཡོད་མིན་མེད་མིན་ཟེར་དུས་སྐབས་ལ་དོན་དམ་བདེན་པ་ཟེར་མཁན་དེ་ཡོད་པ་མ་ཡིན་པ་ཟེར་དུས་སྐབས་ལ་ཡང་ཀུན་བརྟགས་དང་གཞན་དབང་གི་མཚན་ཉིད་ཀྱི་ངོ་བོ་ཡོད་པ་མ་ཡིན་པ་ཞིག་དགོས་རེད། མེད་པ་མེད་པ་ཟེར་དུས་སྐབས་ལ་ཡོངས་སུ་གྲུབ་པའི་མཚན་ཉིད་ངོ་བོ་མེད་པ་མེད་པ་ཞིག་དགོས་པ་གསུངས་བཞག་དོན་དག་མདོར་བསྡུས་ན་དོན་དམ་བདེན་པ་ཡིན་ན་ཀུན་བརྟགས་དང་གཞན་དབང་མ་ཡིན་པས་ཁྱབ། ཡོངས་གྲུབ་ཡིན་པས་ཁྱབ་པ་གསུངས་བཞག་ཡོད་མིན་མེད་མིན་གསུངས་དུས་བྱས་ན་དོན་དམ་བདེན་པ་ཡིན་ན་གཞན་དབང་དང་ཀུན་བརྟགས་མ་ཡིན་པས་ཁྱབ་ན་གཞན་དབང་དོན་དམ་དུ་ཡོད་པ་འཐད་ཀྱི་མི་འདུག་ཨ། རྩོད་པ་དེ་རེད་བ། རྩོད་པ་གསུམ་པ་དེ་བྱས། ད་རྩོད་པ་བཞི་པ་དེ་མདོ་བ་དང་འགལ་བའི་རྩོད་པ། ད་མདོ་བ་ནང་ལོགས་ལ་ཡ་ད་གིན་རྒྱུ་མཚན་ཀུན་རྫོབ་ཏུ་ཡོད་པར་བརྗོད་པར་བྱ། དོན་དམ་པར་ཡོད་པར་བརྗོད་པར་བྱ་ཞེ་ན་སྨྲས་པ། ཀུན་རྫོབ་ཏུ་ཡོད་པར་བརྗོད་པར་བྱའོ་གསུངས་ཡོང་དུས་བྱས་ན་རྒྱུ་མཚན་བདག་གཅིག་གཞན་དབང་དེ་ཀུན་རྫོབ་ཏུ་ཡོད་པར་གསུངས་བཞག་བྱས་ན་དེ་ཡིན་དུས་ཨ་ནི་བྱང་ས་དང་མདོ་བ་ལས་དོན་དམ་དུ་ཡོད་པར་གསུངས་པ་དེ་འགྲིག་གི་མི་འདུག་ཟེར་ནས་ད་འདུག་སེ་བྱས་ནས་རྩོད་པ་རྩོད་པ་རེད་བ། ཡང་མར་སྡོམ་ཅིག་བརྒྱབ་པ་ཡིན་ན། དེ་ལས་མར་སྡོམ་བརྒྱབ་པ་ཡིན་ན། ད་ལྟ་སེམས་ཙམ་པའི་རང་གཞུང་ནང་བྱས་པ་ཡིན་ན་མདོ་དང་འགལ་བ་དང་བསྟན་བཅོས་དང་འགལ་བ་གཉིས་ཡོང་གི་འདུག་བ། མདོ་དང་འགལ་བ་ཟེར་དུས་ད་ལྟ་མདོ་སྡེ་དགོངས་འགྲེལ་དང་འགལ་བ་བྱས། བསྟན་བཅོས་དང་འགལ་བ་ཟེར་དུས་སྐབས་ལ་ཡང་བསྟན་བཅོས་དེ་ལ་ཡང་ད་ལྟ་ང་ཚོ་བྱམས་ཆོས་དང་འགལ་བ་དང་། དེ་ག་ནང་བཞིན་ཐུབ་སྨན་སྐུ་མཆེད་ཀྱི་གཞུང་དང་འགལ་བ་གཉིས་རེ་བསམ་བཏང་འགྲིག་གི་འདུག་བ། ད་བྱམས་ཆོས་དང་འགལ་བ་ཟེར་དུས་ད་ལྟ་ང་ཚོ་རྗེ་བཙུན་བྱམས་མགོན་གྱིས་མཛད་པའི་བྱམས་ཆོས་སྡེ་ལྔ་ཡོད་རེད། བྱམས་ཆོས་སྡེ་ལྔ་གི་ནང་ལོགས་ལ་ཡ། བྱས་ན་བྱམས་ཆོས་སྡེ་ལྔ་གི་ནང་ལོགས་ལ་ཡ། ད་ལྟ་དབུས་མཐའ་དང་མདོ་སྡེ་རྒྱན་དང་འགལ་བ་བཏང་པ་རེད། བྱས་ཙང་དེ་ཡིན་སོང་ཙང་བྱམས་ཆོས་སྡེ་ལྔ་གི་ནང་སྤྱིར་བཏང་ང་ཚོ་ད་ལྟ་རྗེ་བཙུན་གྱི་བྱམས་ཆོས་སྡེ་ལྔ་གི་ནང་ལོགས་ལ་ཡ། ཡུམ་གྱི་མདོ་དབུ་མ་པའི་གཞུང་དུ་བཀྲལ་བ་དེ་ལ་ཡ། རྒྱུད་བླ་མ་དང་མངོན་རྟོགས་རྒྱན་གཉིས་དེ་རེད་བ། ད་ཡུམ་གྱི་མདོ་གི་དོན་དག་དེ་སེམས་ཙམ་པའི་ལྟ་བ་དང་མཐུན་པ་ཟེར་ན་ཡང་མིན་ན་སེམས་ཙམ་པའི་ལྟ་བ་དང་འབྲེལ་བ་དེ་ལ་ཡང་བྱམས་ཆོས་ཕྱི་མ་གསུམ་དེ་རེད་བ། བྱམས་ཆོས་ཕྱི་མ་གསུམ་ག་རེ་ཟེར་ན་འདི་ག་དོར་ཡོད་ན་དབུས་མཐའ་དང་མདོ་སྡེ་རྒྱན་དང་ཆོས་དང་ཆོས་ཉིད་རྣམ་འབྱེད། ད་ཆོས་ཉིད་རྣམ་འབྱེད་གསུངས་པ་དེ་རེད་བ། འདུག་སེ། ད་དེའི་འོག་དེ་ལ་ཡང་ཐུབ་སྨན་སྐུ་མཆེད་ཀྱི་གཞུང་དང་འགལ་བ་ཟེར་དུས་སྐབས་ད་ལྟ་ཐུབ་སྨན་སྐུ་མཆེད་ཀྱི་ནང་ནས་ད་ལྟ་སློབ་དཔོན་དབྱིག་གཉེན་གྱི་དབུས་མཐའ་གི་འགྲེལ་པ་དང་མདོ་སྡེ་རྒྱན་གྱི་འགྲེལ་པ་གཉིས་ཡིན་དགོས་འདུག་བ། བྱས་ཙང་སློབ་དཔོན་དབྱིག་གཉེན་གྱི་ད་ལྟ་རབ་ཏུ་བྱེད་པ་སྡེ་བརྒྱད་ལབ་ཀྱི་ཡོད་བ། རབ་ཏུ་བྱེད་པ་སྡེ་བརྒྱད། དེ་ནས་རབ་ཏུ་བྱེད་པ་སྡེ་བརྒྱད་ཟེར་དུས་སྐབས་ལ་ཡང་ང་ཚོ་དེ་སློབ་དཔོན་དབྱིག་གཉེན་གྱི་དབུས་མཐའ་གི་འགྲེལ་པ་དང་མདོ་སྡེ་རྒྱན་གྱི་འགྲེལ་པ་གཉིས་བྱས། ད་ག་ནང་བཞིན་གྱི་དེ་ཡོད་རེད་བ། ག་རེ་ཟེར་དགོས་རེད། ཆོས་དབྱིངས་རྣམ་འབྱེད་ཀྱི་འགྲེལ་པ་གཅིག་གསུམ་བྱས། དེ་སྒང་ལ་ཡང་རྣམ་བཤད་རིགས་པ་དང་ལས་གྲུབ་པའི་རབ་བྱེད་དང་ཕུང་པོ་ལྔ་ཡི་རབ་བྱེད་དང་ད་20་པ་དང་ཨ་ནི་30་པ་གི་རབ་བྱེད་བྱས་ནས་འོ་ད་དེ་ལ་ཡང་ང་ཚོ་ག་རེ་ཟེར་དགོས་རེད། སློབ་དཔོན་དབྱིག་གཉེན་གྱིས་མཛད་པའི་རབ་ཏུ་བྱེད་པ་སྡེ་བརྒྱད་ཟེར་གྱི་འདུག་ཡང་ག་རེ་རེད་དེ། པྲ་ཀ་ར་ཎ་སྡེ་བརྒྱད་ཟེར་དེ་འདྲ་ཡང་ལབ་ཀྱི་འདུག་བ། འོ་ད་དེ་བརྒྱད་ཀྱི་ནང་ལོགས་ལ་ད་ལྟ་ང་ཚོ་དབུས་མཐའ་གི་འགྲེལ་པ་དང་མདོ་སྡེ་རྒྱན་གྱི་འགྲེལ་པ་དང་འགལ་བ་ རྩོད་སྤོང་ད་འགལ་བའི་རྩོད་པ་ཞིག་རྩོད་པ་རེད་བ། ད་འཕགས་པ་ཐོགས་མེད་ཀྱིས་ད་ལྟ་ང་ཚོ་འཕགས་པ་ཐོགས་མེད་ཀྱི་ས་སྡེ་ལྔ། གདུང་རྣམ་གཉིས་ཟེར་གྱི་ཡོད། ས་སྡེ་ལྔ་ནང་ད་ལྟ་ང་ཚོ་བསྡུ་བ། སྤྱིར་ས་སྡེ་ལྔ་ལབ་དུས་སྐབས་ལ་ཡང་ང་ཚོ་དེ་ས་ཡི་དངོས་གཞི་དང་གཞི་བསྡུ་བ། རྣམ་གྲངས་བསྡུ་བ། རྣམ་པ་གཏན་ལ་དབབ་པའི་སྒོ་བསྡུ་བ། རྣམ་པ་གཏན་ལ་དབབ་པའི་ག་ཟེར་དགོས་རེད། ད་རུང་རྣམ་པ་གཏན་ལ་ཕབ་པའི་བསྡུ་བ། རྣམ་པར་བཤད་པའི་སྒོ་བསྡུ་བ་ཟེར་འོ་ད་དེ་ཚོ་བྱས་ནས། ས་སྡེ་ལྔ་བྱས། གདུང་རྣམ་གཉིས་ལབ་དུས་སྐབས་ལ་ཡང་ཐེག་པ་ཐུན་མོང་བའི་གདུང་མངོན་པ་ཀུན་བཏུས་དང་ཐེག་ཆེན་གྱི་ཐུན་མོང་མ་ཡིན་པའི་གདུང་དེ་ཐེག་བསྡུས་བྱས། འོ་ད་དེ་གི་ནང་ལོགས་ལ་གཞུང་ཆ་ཚང་དྲངས་ཡོད་མ་རེད། ཡིན་ནའི་ད་ལྟ་འདིའི་ཁ་ཐོག་གི་མ་གཞུང་དེ་ཡང་དེ་ད་ལྟ་ཅི་བྱང་ཆུབ་སྡེ་ལྔ་གི་ནང་ལོགས་ལ་ཡང་དབུས་མཐའ་དང་མདོ་སྡེ་རྒྱན་གཉིས་བྱས། ད་ལྟ་ང་ཚོས་རབ་ཏུ་བྱེད་པ་སྡེ་བརྒྱད་ཀྱི་དབྱིག་གཉེན་གྱི་སྡེ་བརྒྱད་ཀྱི་ནང་ལོགས་ལ་ཡང་དབུས་མཐའ་གི་འགྲེལ་པ་དང་མདོ་སྡེ་རྒྱན་གྱི་འགྲེལ་པ་བྱས། ད་ག་ནང་བཞིན་གྱི་འཕགས་པ་ཐོགས་མེད་ཀྱི་ད་ལྟ་བསྡུ་བ་བྱས། འོ་འདུག་སེ་ཆགས་བསྡད་འདུག་བ། འོ་དེ་ནས་ད་དུ་མ་ཀློག་བཞག་འགྲིག་གི་འདུག་ད་དང་པོ་དགོངས་འགྲེལ་དང་འགལ་བ། དགོངས་འགྲེལ་ལས། ཇི་ལྟར་འཕགས་པའི་ལམ་ཡན་ལག་བརྒྱད་པ། ཕན་ཚུན་ཐ་དད་པ་ཡིན་པ་དེ་བཞིན་དུ། གལ་ཏེ་ཆོས་དེ་དག་གི་དེ་བཞིན་ཉིད་དོན་དམ་པར་ཆོས་ལ་བདག་མེད་པ་ཡང་མཚན་ཉིད་ཐ་དད་པ་ཡིན་པར་འགྱུར་ན་ནི། དེས་ན་དེ་བཞིན་ཉིད་དོན་དམ་པར་ཆོས་ལ་བདག་མེད་པ་ཡང་རྒྱུ་དང་བཅས་པ་ཡིན་པར་འགྱུར་རོ། རྒྱུ་ལས་བྱུང་བ་ཉིད་ཡིན་ན་ནི་འདུས་བྱས་ཡིན་པར་འགྱུར་རོ། འདུས་བྱས་ཡིན་ན་ནི་དོན་དམ་པ་ཡིན་པར་མི་འགྱུར་རོ་ཞེས་གསུང་དགོས་རོ། བྱས་ཙང་འཕགས་ལམ་ཡན་ལག་བརྒྱད་པོ་དེ་ཕན་ཚུན་མཚན་ཉིད་ཐ་དད་པ་ཡིན་པ་ནང་བཞིན་ཟེར་དུས་སྐབས་ལ་ཡང་། ཕན་ཚུན་མཚན་ཉིད་ཐ་དད་པ་ཟེར་དུས་སྐབས་ལ་ཡང་ངོ་བོ་ཐ་དད། རྫས་ཐ་དད་པ་ཡིན་པ་ནང་བཞིན་འཕགས་ལམ་ཡན་ལག་བརྒྱད་པོ་དེ་ངོ་བོ་ཐ་དད་རེད་བ། དེ་ཡིན་པ་ནང་བཞིན་དེ་དག་གི་སྟེང་གི་ཆོས་ཉིད་དེ་བཞིན་ཉིད་ཡང་། འཕགས་ལམ་ཡན་ལག་བརྒྱད་ཀྱི་སྟེང་གི་ཆོས་ཉིད་དེ་བཞིན་ཉིད་ཡང་། དོན་དམ་པའི་ཆོས་ལ་བདག་མེད་པ་ཡང་མཚན་ཉིད་ཐ་དད་པ་ཡིན་པར་འགྱུར་ན་ནི་ཟེར་དུས། ཆོས་ཅན། སྟོབས་བཞི་ཆོས་ཅན། འཕགས་ལམ་ཡན་ལག་བརྒྱད་པོ་ངོ་བོ་ཐ་དད་ཡིན་པ་ནང་བཞིན་བྱས་ནས་དེ་དག་གི་སྟེང་གི་ཆོས་ཉིད་ཡང་། དགག་བྱ་ཆོས་བདག་བཀག་པའི་རོ་གཅིག་པ། ངོ་བོ་གཅིག་པ་མ་ཡིན་པ་བྱས་ནས་རོ་གཅིག་པ་མ་ཡིན་པ་བྱས་ནས་ངོ་བོ་ཐ་དད་པ་ཡིན་པར་འགྱུར་ན་ནི། དེ་བཞིན་ཉིད་དེས་ན་དེ་བཞིན་ཉིད་དོན་དམ་པར་ཆོས་ལ་བདག་མེད་པ་ཡང་རྒྱུ་དང་བཅས་པ་ཆགས་འགྲོ་གི་རེད་ཟེར་ན། ཁོ་རྒྱུ་དང་བཅས་པ་ཆགས་འགྲོ་གི་རེད། རྒྱུ་ལས་བྱུང་བ་ཡིན་ན་ནི་འདུས་བྱས་ཆགས་འགྲོ་གི་རེད། འདུས་བྱས་ཡིན་ན་དོན་དམ་བདེན་པར་འགྱུར་གྱི་མ་རེད་གསུངས་པ་རེད། བྱས་ཙང་དེ། མདོ་སྡེ་དགོངས་འགྲེལ་དང་འགལ་བའི་རྩོད་པ། ད་ལྟ་དགོངས་འགྲེལ་གྱི་ལེའུ་དེ་ལེའུ་10་གི་ནང་ལ་ཡང་རང་འགྱུར་གྱི་ལེའུ་དེ་རེད་འདུག་བ། འདུག་སེ། ཞེས་འདུས་བྱས་ཡིན་ན་དོན་དམ་མེད་པར་གསུངས་པ་དང་། ད་རྩོད་པ་འགལ་བའི་རྩོད་པ་དང་པོ་དེ་བྱས། ད་རྩོད་པ་གཉིས་པ་དེ་ལ་ཡང་དབུས་མཐའ་ལས་དམ་པའི་དོན་དུ་སྐྱེས་བུ་ས་དེ་ད་གིན་ཞུས་ཚར་བ་ད་ག་རང་འཇགས་བྱས། ཞེས་གསུངས། དེ་ཡི་འགྲེལ་པ་ལས་ཀྱང་དོན་དམ་པའི་བདེན་པ་ནི་ཡོངས་སུ་གྲུབ་པའི་ངོ་བོ་ཉིད་གཅིག་པུ་རིག་པར་བྱའོ་ཞེས་དང་། དོན་དམ་བདེན་པ་ཟེར་ཡ་དེ་མཚན་ཉིད་གསུམ་གྱི་ནང་ལོགས་ལ་ཡང་ཡོངས་གྲུབ་གཅིག་པུ་མ་གཏོགས། ཨ་ནི་ཀུན་བརྟགས་གཞན་དབང་མ་ཡིན་པ་ཆགས་ཀྱི་རེད། ཡོངས་སུ་གྲུབ་པའི་ངོ་བོ་ཟེར་དུས་སྐབས་ལ་ཡང་མཐར་ཐུག་པ་ཅིག་ལ་ཡང་ཡོངས་སུ་གྲུབ་པའི་ངོ་བོ་ལབ་དགོས་རེད། ཡོངས་གྲུབ་ཟེར་ཡོད་རེད་བ། ཞེས་གསུངས་པ་དང་། མདོ་སྡེ་རྒྱན། མདོ་སྡེ་རྒྱན་ད་ལྟ་ལེའུ་21་གི་ནང་ལ་ལེའུ་བདུན་པ་དེ་རེད་བ། མདོ་སྡེ་རྒྱན་ལ་ལེའུ་21་ཡོད་རེད་བ། དེའི་ནང་ལེའུ་བདུན་པ་དེ་ཁོ་ན་ཉིད་ཀྱི་ལེའུ་མགོ་ཁོ་རང་ན་མ་འདུག་བ། ཡོད་མིན་མེད་མིན་དེ་བཞིན་མེད་གཞན་མེད། སྐྱེ་དང་འཇིག་མེད་འབྲི་བར་མི་འགྱུར་ཏེ། འཕེལ་བ་མི་འགྱུར་རྣམ་པར་དག་པའང་མེད། རྣམ་པར་དག་འགྱུར་དེ་ནི་དོན་དམ་མཚན་ཟེར་དུས་སྐབས་ལ་ཡང་དོན་དམ་བདེན་པ་མཚན་ཉིད་ལྔ་ལྡན་གསུངས་བཞག་དོན་དམ་བདེན་པ་མཚན་ཉིད་ལྔ་ལྡན་མདོ་སྡེ་རྒྱན་སྐབས་ལ་ཡང་དོན་དམ་བདེན་པ་མཚན་ཉིད་ལྔ་ལྡན་གསུངས་པའི་སྐབས་སུ་སྤྱིར་ན་མཚན་ཉིད་ལྔ་ཡི་ནང་ལ་ད་ལྟ་མཚན་ཉིད་ཁོ་དེ་རེད་བ། གསུམ་པ་དེ་རེད་བ། སྐྱེ་འཇིག་མེད་པ། བྱས་ཙང་སྐྱེ་བ་དང་འཇིག་པ་མེད་པ་གསུངས་བཞག་བྱས་ཙང་དོན་དམ་བདེན་པ་ཡིན་ན་སྐྱེ་བ་དང་འཇིག་པ་མེད་དགོས་ཀྱི་ཡོད་ན་ཨ་ནི་གཞན་དབང་དོན་དམ་དུ་མེད་པར་ཐལ། སྐྱེ་བ་དང་འཇིག་པ་མེད་པ་མ་ཡིན་པའི་ཕྱིར་ཏེ། ཁོ་སྐྱེ་འཇིག་ཡོད་པའི་ཕྱིར་ཏེ་འདུས་བྱས་ཡིན་པའི་ཕྱིར་ལབ་ཡོང་གི་རེད། བྱས་ཙང་དེ་དང་འགལ་འགྲོ་གི་འདུག་གསུང་གི་རེད། དེ་ག་ནང་བཞིན་གྱི་མདོ་སྡེ་རྒྱན་གྱི་འགྲེལ་པ། སློབ་དཔོན་དབྱིག་གཉེན་གྱིས་མཛད་པའི་འགྲེལ་པ་དེ། བྱས་ཙང་ཀུན་བརྟགས་དང་གཞན་གྱི་དབང་གི་མཚན་ཉིད་ཀྱིས་ཡོད་པ་མིན་ལ། ཡོངས་གྲུབ་ཀྱི་མཚན་ཉིད་ཀྱི་ངོ་བོ་མེད་པ་ཡང་མིན་པར་གསུངས་པ་དང་ཟེར་དུས་སྐབས་ལ་ཡང་། བྱས་ཙང་དེ་འདྲ་ང་ཚོ་ཡོད་མིན་མེད་མིན་ཟེར་ཡ་དེ་གི་ཚིག་འགྲེལ་དེ་རེད་འདུག་བ། བྱས་ཙང་ཡོད་མིན་མེད་མིན་གསུངས་དུས་སྐབས་ལ་ཡང་། ཡོད་པ་མེད་པ་ཟེར་དུས་སྐབས་ལ་ཡང་དོན་དམ་བདེན་པ་ཟེར་མཁན་དེ་ཀུན་བརྟགས་དང་གཞན་གྱི་དབང་གི་མཚན་ཉིད་ཡོད་པ་མ་ཡིན་པ་ཅིག་དགོས་རེད། མེད་པ་མེད་པ་ཟེར་དུས་སྐབས་ལ་ཡང་དོན་དམ་བདེན་པ་ཟེར་མཁན་ཡོངས་སུ་གྲུབ་པའི་མཚན་ཉིད་ཀྱི་ངོ་བོ་མེད་པ་མ་ཡིན་པ། གསུངས་ཡོང་དུས་སྐབས་ལ་ཡང་དོན་དམ་བདེན་པ་ཡིན་ན་ཀུན་བརྟགས་གཞན་དབང་མ་ཡིན་པའི་ཁྱབ་པ། ཡོངས་གྲུབ་ཡིན་པའི་ཁྱབ་པ་ཅིག་གསུངས་ཡོང་གི་འདུག་བྱས་ཙང་དེ་ཡིན་པ་ཡིན་སོང་ཙང་དེ་དང་འགལ་འགྲོ་གི་འདུག་གཞན་དབང་དོན་དམ་དུ་ཡོད་ན་དེ་དང་ཡོད་མིན་མེད་མིན་གསུངས་ཡག་གི་མཚན་ཉིད། དོན་དམ་བདེན་པ་མཚན་ཉིད་ལྔ་ཡིན་ན་མཚན་ཉིད་དང་པོ་དེ་འགྲིག་གི་མི་འདུག་བ། འོ་འདུག་གསུངས་ཡོང་གི་རེད་བ། ད་འདིའི་ཁ་ཐོག་ལ་ང་ཚོས་ཕར་སྦྱར་ནས་ཞུས་བཞག་པ་ཡིན་ན་དོན་དམ་བདེན་པ་དེ་ལ་དོན་དམ་བདེན་པ་མཚན་ཉིད་ལྔ་ལྡན་ཟེར་ཡག་གི་ད་མཚན་ཉིད་ལྔ་དེ་ག་རེ་བཞག་ཟེར་ན། ཅེས་མདོ་སྡེ་རྒྱན་གྱི་སྐབས་ཀྱི་དོན་དམ་བདེན་པ་མཚན་ཉིད་ལྔ་ལྡན་གསུང་ཡག་དང་། མདོ་ཡི་སྐབས་སུ་དོན་དམ་བདེན་པ་མཚན་ཉིད་ལྔ་ལྡན་གསུང་ཡག་ད་དེའི་གོང་ལ་ཡང་འགྲོ་ཚར་རེད་བ། དེ་གཉིས་ལ་ཁྱད་པར་ཡོད་རེད་བ། བྱས་ཙང་དེ་ཡིན་པ་ཡིན་སོང་ཙང་ད་ལྟ་འདིའི་སྐབས་ཀྱི་མདོ་སྡེ་རྒྱན་སྐབས་ཀྱི་དོན་དམ་བདེན་པ་མཚན་ཉིད་ལྔ་ལྡན་གསུང་ཡག་དེ་ཡོད་མིན་མེད་མིན་ཟེར་ད་ལྟ་གི་འགྲོ་བ་བྱེད། མཚན་ཉིད་དང་པོ་དེ་བྱེད། ཡོད་པ་མ་ཡིན་པ་ཟེར་དུས་དོན་དམ་བདེན་པ་དེ་ལ་ཀུན་བརྟགས་དང་གཞན་གྱི་དབང་གི་མཚན་ཉིད་ངོ་བོ་ཡོད་པ་མ་ཡིན་པ། མེད་པ་མེད་པ་གསུང་དུས་སྐབས་ལ་ཡང་ག་རེ་ཟེར་དུས། ག་རེ་ཟེར་བ་ཡོངས་སུ་གྲུབ་པའི་མཚན་ཉིད་ངོ་བོ་ཉིད་མེད་པ་མ་ཡིན་པ། ད་ལྟ་གི་ང་ཚོ་དེ་ག་རེ་ཟེར་དགོས་རེད། དབུས་མཐའ་གི་འགྲེལ་པ། དབུས་མཐའ་གི་འགྲེལ་པ་སློབ་དཔོན་དབྱིག་གཉེན་དབུས་མཐའ་འགྲེལ་པ་འདི་ག་རང་གསུངས་སོང་། འགྲེལ་པར་ཡང་ཀུན་བརྟགས་བདག་ཅན་གྱི་དབང་གི་མཚན་ཉིད་ཡོད་པ་མེད་ལ། ཡོངས་གྲུབ་མཚན་ཉིད་ཀྱང་མེད་པ་མེད་པར་གསུངས་པ་དང་ཟེར་དུས་སྐབས་ལ་ད་ལྟ་ང་ཚོ་འདི་དབུས་མཐའ་གི་འགྲེལ་པ། སློབ་དཔོན་དབྱིག་གཉེན་གྱི་དབུས་མཐའ་གི་མདོ་སྡེ་རྒྱན་གྱི་འགྲེལ་པ་གསུངས་ཆོས་དང་ངས་ད་འཁྲུགས་ཏེ་འདུག་མདོ་སྡེ་རྒྱན་གྱི་འགྲེལ་པ། ཁྱེད་མདོ་སྡེ་རྒྱན་གྱི་བཤད་པ་ཟེར་གྱི་འདུག་བ། དེ་ལ་ཡང་སློབ་དཔོན་དབྱིག་གཉེན་གྱི་མདོ་སྡེ་རྒྱན་གྱི་བཤད་པ་དེ། ད་ལྟ་ང་ཚོ་བསྟན་འགྱུར། སྡེ་དགེ་བསྟན་འགྱུར་གྱི་ལྡེབ་གྲངས་བྱས་པ་ཡིན་ན་161ནང་ལ་འདུག་བ། ཤོག་གྲངས་བྱས་པ་ཡིན་ན་ཤོག་གྲངས་541། འོ་དེ་ནང་ལ་འདུག་བ། བྱས་ཙང་དེ་ག་རང་ཚིག་ཀློག་པ་ཡིན་ན། མདོ་སྡེ་རྒྱན་གྱི་འགྲེལ་པ་དབུས་མཐའ་ག་ས་མདོ་སྡེ་རྒྱན་གྱི་འགྲེལ་པ་སློབ་དཔོན་དབྱིག་གཉེན་གྱིས་ཀློག་པ་ཡིན་ན། ཀུན་བརྟགས་བདག་ཅན་གྱི་དབང་གི་མཚན་ཉིད་ཡོད་པ་མ་ཡིན་ནོ། ཡོངས་སུ་གྲུབ་པའི་མཚན་ཉིད་ཀྱང་མེད་པ་མ་ཡིན་ནོ་ཟེར་དེ་ག་རང་རེད་འདུག་བ། ད། དེ་བཞིན་མིང་གཞན་མིན་ཟེར་ཡ་དེ་རེད། ད་དེ་བཞིན་མིང་གཞན་མིན་ཟེར་དུས་སྐབས་ལ་ཡ་ཚིག་གི་མཚན་ཉིད་གཉིས་པ་དེ་རེད་བ། དེ་བཞིན་མིང་ཟེར་དུས་སྐབས་ལ་ཡ། བྱས་ཙང་ད་ནི་ང་ཚོས་དབུས་མཐའ་ཁོ་རང་གི་མདོ་སྡེ་རྒྱན་གྱི་འགྲེལ་པ་ཁོ་རང་ནས་ཀློག་པ་ད་ཁ་དཔེ་ནོར་འགྲོ་གི་འདུག་མདོ་སྡེ་རྒྱན་ཁོ་རང་འགྲེལ་པ་ཀློག་པ་ཡིན་ན། ཀུན་བརྟགས་པ་ལ་གཞན་གྱི་དབང་དག་དང་། ཡོངས་སུ་གྲུབ་པ་གཅིག་པ་ཉིད་མེད་པས་དེ་བཞིན་མ་ཡིན་ནོ་ཞེ་ན། ཀུན་བརྟགས་དང་གཞན་གྱི་དབང་དག་དང་། ཡོངས་སུ་གྲུབ་པ་གཅིག་པ་ཉིད་མེད་པས་དེ་བཞིན་མ་ཡིན་ཟེར་ཡ་དེ། བྱས་ཙང་ཡོངས་གྲུབ་དེ་ཆོས་ཅན། ད་གཞན་དབང་། ཆོས་ཅན་གཞན་དབང་དང་། ད་སྟོང་ཉིད་ཀྱི་ཡོངས་གྲུབ་ཀྱི་རྟོགས་གཞི་ཆོས་ཅན། རྟོགས་གཞི་ཆོས་ཅན་གཞན་དབང་དང་ཀུན་བརྟགས་ཀྱི་དང་ནི་ལྡོག་པ་གཅིག་མ་ཡིན་པ། དེ་ཡི་མཚན་ཉིད་གཅིག་པ་མ་ཡིན་པ་ཟེར་དུས་ལྡོག་པ་གཅིག་མ་ཡིན་པ་ལབ་ཀྱི་ཡོད་རེད་བ། བྱས་ཙང་དེ་བཞིན་མིན་ཟེར་དུས་སྐབས་ལ་དེ་དང་མཚན་ཉིད་གཅིག་པ་མ་ཡིན་པ། གཞན་མ་ཡིན་ཟེར་དུས་སྐབས་ལ་ཡང་དེ་དག་ཁོ་ན་དང་གཞན་པ་ཉིད་མེད་པས་གཞན་མ་ཡིན་ནོ་ཟེར་དུས་ངོ་བོ་གཞན་མ་ཡིན་པ། ངོ་བོ་ཐ་དད་མ་ཡིན་པ། མདོར་བསྡུས་ན་ཆོས་ཉིད་དང་ཆོས་ཅན་གཉིས་པོ་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་གསུང་གི་ཡོད་རེད། ངོ་བོ་ཐ་དད་མ་ཡིན་པ་ལྡོག་པ་གཅིག་མ་ཡིན་པ་ཟེར་ན་དེ་བཞིན་མིང་གཞན་མིན། འོ་མཚན་ཉིད་གཉིས་པ་དེ་བྱས། ད་མཚན་ཉིད་གསུམ་པ་དེ་ལ་ཡང་སྤྱི་དང་རྗེས་མེད་གསུང་ཡ་དེ་རེད་བ། ད་ནི་མདོ་སྡེ་རྒྱན་གྱི་འགྲེལ་པ་ཁོ་རང་ཀློག་པ་ཡིན་ན། ཆོས་ཀྱི་དབྱིངས་འདུས་མ་བྱས། འདུས་མ་བྱས་པའི་ཕྱིར། ཆོས་ཀྱི་དབྱིངས་འདུས་མ་བྱས་པའི་ཕྱིར། འདུས་མ་བྱས་པའི་ཕྱིར་སྐྱེ་བ་ཡང་མེད། འཇིག་པ་ཡང་མེད་དོ་ཟེར་ན། ཅི་དོན་དམ་བདེན་པ་ཟེར་མཁན་དེ་འདུས་མ་བྱས་ཡིན་པ་ཡིན་སོང་ཙང་ཁོ་རྒྱུ་དང་རྐྱེན་གྱིས་སྐྱེ་བ་དང་རྒྱུ་དང་རྐྱེན་གྱིས་འཇིག་པ་ཡོད་མ་རེད། འོ་འདུག་སེ་བྱས་དུས་མཚན་ཉིད་གསུམ་པ་དེ་བྱས། ད་འབྲི་བར་མི་འགྱུར་ཏེ། འབྲི་བར་མི་འགྱུར་ཏེ། ག་རེ་ཟེར། འཕེལ་བའང་མེད་ཅེས་ཟེར་ཡ་དེ་མཚན་ཉིད་བཞི་པ་དེ་རེད། དེ་གི་འགྲེལ་པ་ཀློག་པ་ཡིན་ན། མདོ་སྡེ་རྒྱན་གྱི་འགྲེལ་པ་ཀློག་པ་ཡིན་ན། ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་དག་འགག་པ་དང་སྐྱེ་བ་དང་། དེ་བཞིན་གནས་པའི་ཕྱིར། འབྲི་བར་ཡང་མི་འགྱུར། འཕེལ་བར་ཡང་མི་འགྱུར་རོ་གསུངས་པ་འདུག་བ། ཅེས་འདི་ག་རེ་གསུང་གི་ཡོད་རེད་ཟེར་ཏེ། ཀུན་འབྱུང་ཟད་པ། ཀུན་འབྱུང་ཟད་པས་འབྲི་བ་མེད་ཅིང་། རྣམ་བྱང་སྐྱེས་པས་འཕེལ་བ་མེད་པ་གསུང་གི་འདུག་བ། བྱས་ན་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་དག་འགག་པ་དང་། བྱས་ན་ཀུན་འབྱུང་ཟད་པ་ཡིན་སོང་ཙང་ཁོ་འབྲི་བ་མེད་པ། ཨ་ནི། སྐྱེ་བ་དང་དེ་བཞིན་གནས་པའི་ཕྱིར་ཟེར་དུས་སྐབས་ལ་ཡང་རྣམ་བྱང་སྐྱེ་བ་དང་གནས་པ་ཡིན་སོང་ཙང་ཁོ་འཕེལ་བ་ཡང་མེད་པ། བྱས་ན་འཕེལ་འགྲིབ་མེད་པ་ཞིག་གསུང་གི་ཡོད་རེད་བ། ཁྱད་ཆོས་བཞི། མཚན་ཉིད་བཞི་པ་དེ་བྱས། ད་མཚན་ཉིད་ལྔ་པ་དེ་ལ་ཡང་རྣམ་པར་དག་པའང་མེད། རྣམ་པར་དག་འགྱུར་ཟེར་དུས་སྐབས་ལ་ཡང་། འགྲེལ་པ་ཀློག་པ་ཡིན་ན་རང་བཞིན་གྱིས་ཀུན་ནས་ཉོན་མོངས་པ། རང་བཞིན་གྱིས་ཀུན་ནས་ཉོན་མོངས་པ་ཅན་མ་ཡིན་པའི་ཕྱིར་རྣམ་པར་དག་པར་འགྱུར་བ་མེད་དོ། གློ་བུར་གྱི་ཉོན་མོངས་པ་དང་བྲལ་བས་ན་རྣམ་པར་མ་དག་པ་ཡང་མ་ཡིན་ཏེ། འོ་འདི་གསུངས་དུས་སྐབས་ལ་བྱས་ཙང་། དོན་དམ་བདེན་པ་ཟེར་མཁན་རང་བཞིན་གྱིས་དྲི་མས་དག་པ་ཡིན་སོང་ན་དྲི་མ་སླར་འདག་ཏུ་མེད་པ། བྱས་ཙང་རྣམ་པར་དག་པའང་མེད་ཟེར་དུས་སླར་དག་རྒྱུ་མེད་པ། རང་བཞིན་གྱིས་དྲི་མ་དག་པ་ཡིན་སོང་ཙང་སླར་དག་པ་མེད་པ། རྣམ་པར་དག་པར་འགྱུར་བ་ཟེར་དུས་སྐབས་ལ་ཡང་གློ་བུར་གྱི་དྲི་མ་དེ་རང་ཉིད་ལ་དམིགས་ནས་བསྒོམས་ནས་ཁོ་དྲི་མ་ཟད་འགྲོ་བ་ཡིན་སོང་ཙང་གློ་བུར་གྱི་དྲི་མ་དེ་ནི་དག་པར་མི་འགྱུར་བ་མ་ཡིན་པ་དག་པར་འགྱུར་བ། འོ་དེ་གསུང་དགོས་རེད། བྱས་ན་དེ་ནི་དོན་དམ་མཚན་ཟེར་དུས་སྐབས་ལ་ཡང་འགྲེལ་པ་ནང་ལ་བྱས་པ་ཡིན་ན། དེ་ལྟར་ན་གཉིས་མེད་པའི་མཚན་ཉིད་རྣམ་པ་ལྔ་པོ་དེ་ནི་དོན་དམ་པའི་མཚན་ཉིད་ཡིན་པར་རིག་པར་བྱའོ་གསུང་གི་འདུག་བྱས་ན། མདོ་སྡེ་རྒྱན་གྱི་འགྲེལ་པ་ནང་ལོགས་ལ་བྱས་ན་དེ་འདྲ་ཡིན་སོང་ཙང་དེ་ལྟ་བུའི་གི་མཚན་ཉིད་ལྔ་པོ་དེ་གིས། མཚན་ཉིད་ལྔ་པོ་འདི་གིས་དོན་དམ་བདེན་པ་བློ་ཡུལ་དུ་མཚོན་པར་བྱས་པ་ཡིན་པ་ཡིན་སོང་ཙང་ཨ་ནི་ག་རེ་ཟེར་སོང་དོན་དམ་བདེན་པའི་མཚན་ཉིད་དུ་གསུང་གི་འདུག་བ། ད་ཡིན་ན་ད་ལྟ་འདི་ཁ་ཐོག་གི་ད་ལྟ་ཡོད་མིན་མེད་མིན་ཟེར་དོན་དམ་བདེན་པའི་མཚན་ཉིད་ལྔ་ཡིན་ན་མཚན་ཉིད་དང་པོ་དེ་ལ་ཡང་འགྲེལ་པ་རྒྱག་སྟངས་དེ་ལ་ཡང་ཏོག་ཙམ་མི་འདྲ་བ། ད་ལྟ་ང་ཚོ་པདྨ་དཀོན་མཆོག་རྒྱལ་མཚན་གྱིས་མདོ་སྡེ་རྒྱན་གྱི་འགྲེལ་པ་ནང་ལ་དེ་འདྲ་ཞིག་གསུངས་འདུག་བ།